morning, Angel. Where are going today? Grand Canyon tour. Wow, this is main point. ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། དེ་རིང་ང་ཚོ་དཀྱིལ་འཁོར་གྱི་ཉི་མ་མཐའ་མ་འགྲོ་རེད། དཀྱིལ་འཁོར་གཤེགས་གསོལ་བྱས་རེད། ཁ་སང་ཉི་མ་15 20ནས་ང་ཚོ་སི་ཌོ་ན་ལ་རྡོ་རྗེ་སེམས་དཔའ་དཀྱིལ་འཁོར་བཞེངས་བསྡད་རེད། དེ་རིང་ཉི་མ་མཐའ་མ་འགྲོ་རེད། ཨ་ནི་རྣམ་པ་ཚོ་ངའི་ཡུ་ཊུབ་ཆེ་ནལ་ལ་གསར་པ་ཡིན་ན། ངའི་མིང་ལ་དཔལ་ལྡན་རཱ་ཛ་རེད། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། དེ་རིང་ཁ་སང་ང་ཚོ་སྐུ་ཞབས་འབྲུག་གྲྭ་ཚང་གི་ཊུར་ལ་སླེབས་ཡོད་རེད། ཨ་ནི་འོ་དེ་ཨ་རི་ལ་སླེབས་པ་ཚར་དང་པོ་ཡིན་ཙང་ཨ་ནི་རྗེས་མ་དྲན་རྟེན་ཆེད་དུ། ཨ་ནི་དྲན་རྟེན་དང་ང་ཚོ་ཇར་ནི་དེ་ནི་ཡུ་ཊུབ་ཨེ་ཀའུན་ཊི་ཆུང་ཆུང་ཅིག་ཁ་ཕྱེ་ཁ་བྱས་ཡིན་པ། ཨ་ནི་ཚང་མ་ལོ་དེ་སབ་སི་ཀ་རའིབ་བ་ཊན་དེ་ལ་ནེམ་བྱས་ན་འགྲིག་གོ་རེད། ཨ་ནི། ཁ་སང་འདིར་སླེབས་ནས་ང་ཚོ་སི་ཌོ་ན་སླེབས་ནས་ཉི་མ་15 20ཙམ་འགྲོ་སོང་། ཕལ་ཆེར་ཟླ་བ་མ་ཟིན་ཙམ་བསྡད་རེད། འདི་བ་ལ་བོད་པ་མི་མང་པོ་ཐུག་སོང་ར། ཁོང་ཚོ་གིས་ཁ་ལག་ཞིམ་པོ་ཞིག་བཏང་སོང་། ཁོ་ཚོ་ལོ་ཆ་ཅན་ང་ཚོ་གྲྭ་ཚང་གི་ཊུར་ཡོང་དུས་ཁ་ལག་བཏང་གི་ཡོད་ས། ཚང་མ་ལ་ཐུགས་རྗེ་ཆེ། ཁ་སང་ཉི་མ་ལྔ་དྲུག་ཅིག་བི་ཌི་ཡོ་ཞེ་དྲག་བཟོ་ཡ་རག་མ་སོང་། བི་ཛི་འདྲ་བོ་ཆགས་སོང་། སི་ཌོ་ན་ལ་མ་གཞི་ནས་མཛད་རིམ་ཏོག་ཙམ་བི་ཛི་འདྲ་བོ་རེད་ཤག་ཞོགས་ཀས་ནས་སླེབས་སོང་ན་དགོང་དག་སུ་མ་གཞི་ནང་ལ་ལོག་འགྲོ་ཡ་རག་མི་འདུག་ར། ཁ་སང་ཉི་མ་ཟླ་བ་གཅིག་ཙམ་བསྡད་དུས་ང་ཚོ་ནང་མི་གཉིས་ཆར་བསྡད་ཡིན་པ། དེ་རིང་ཁ་སང་ང་ཚོ་བསྡད་ས་ནང་དེ་ལ་དཀྱིལ་འདི་མཆོད་རྟེན་བཞེངས་བསྡད་ཤག་ཁ་སང་ང་ཚོ་མཆོད་རྟེན་ལ་ཚ་ཚ་བཟོ་ཡ་དང་དེ་ཚོ་རོགས་པ་བྱས་ཡིན་པ། ག་འདྲ་བྱུང་ཞེས་ལྟ་འོ་ར་ཆ་ལ། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ལ་གུར་ཕུབ་ཡས་རེད་ཤག་འདི་ང་ཚོ་བསྡད་ས་ཁང་པ་དེ་རེད། དེ་རིང་ང་ཚོ་སྦྱིན་བདག་དང་སྐུ་ཞབས་དེ་ཚོ་ཚ་ཚ་བཟོ་ཡས་རེད། ང་ཚོ་མཆོད་རྟེན་ལ། དེ་མཆོད་རྟེན་ཚ་ཚ་འགོ་བཙུགས་ས་ཤག་ལས་ཀ་དེ། ཨ་ནི་ཁོ་ཚོ་སྦྱིན་བདག་གིས་མཆོད་རྟེན་གཉིས་བཞེངས་བཞག་ཟེར་བ། འདི་ལ་མཆོད་རྟེན་གཉིས་བཞེངས་བཞག་འོ་དེ། མཆོད་རྟེན་ལ་ཚ་ཚ་གྲ་སྒྲིག་བྱས་རེད། ཕྱི་རྒྱལ་སྡེ་བ་ལ་མཆོད་རྟེན་བཞེངས་ཀྱི་འདུག་བཀྲ་ཤིས་བདེ་ལེགས། ད་དེ། གུར་ཕུབ་ཡས་རེད་ཤག་ཉི་མ་ཚ་བོ་འདུག་དེ་འོ་དེ། གུར་དེ་ཕུབ་རོགས་ནས་ང་ཚོ། ཚ་ཚ་གྲ་སྒྲིག་བྱེད་དགོས་རེད། ལྟར་ས་ད། ཚ་ཚ་བཟོ་ཡ་ཉམས་མྱོང་ཞུ་ཡོད་རེད་རྒན་ལགས། Like the dead woman's body. Yes, exactly. But a little bit good enough, but still, because the finer this, it'll go into the detail. Yeah. Detail, yeah. Yeah, but still quite good enough. This is beautiful. Yes, it Wow. Yes. Wow. Okay. ཉི་མ་ཁ་ཤས་ཤིག་ང་ལས་ཀ་བྱས་ནས་ནས་ཉི་མ་གཅིག་ང་ཚོ་ལ་དཀྱིལ་མ་ལ་སྟོང་པ་རག་སོང་། ཁ་སང་ཁེ་ཉིན་ཁ་ཅིག་འདི་བ་ལ་ས་ཆ་གྷི་རེན་ཌི་ཀེ་ནོན་ལབ་དེ་ཡང་དེ་ས་ཆ་དཔེ་སྙིང་རྗེ་པོ་ཞིག་འདུག་འོ་དེ་ལ་འཁྱམ་ཁ་ཁྲིད་ས། ང་ཚོ་གི་ས་གནས་འགོ་ཁྲིད་ཨེན་ཇེལ་དང་ཨ་ནི་ཨེན་ཐི་ན་ལབ་ཡོད་རེད། ཁོ་གཉིས་ཆ་ལ་ཕ་གི་ས་ཆ་ལ་འཁྱམ་ཁ་འགྲོ་ཡིན། ཁ་ལག་ཞིམ་པོ་བཟོས་ནས་འཁྱེར་འགྲོ་ཡིན་པ། ལྟ་འོ་ར་ག་འདྲ་བྱུང་ཤག Good morning, Angel. Where are going today? Grand Canyon tour. Yes. With Tour Mang. That's right. Angel ང་ཚོ་གི་ས་གནས་འགོ་ཁྲིད། Huh? ས་གནས་འགོ་ཁྲིད། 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 What is ས་གནས་འགོ་ཁྲིད? You know? Shanu, what is ས་གནས་འགོ་ཁྲིད? Anthina, good morning. Hey, good morning, dear. Our tour guide. Today, Angel is the tour guide. Today you are tour guide? Yeah, I can. Grand Canyon? Yeah, Shanu can be the tour guide. Shanu? Yes, Shanu. ང་ཚོ་ད་ཆ་ལ་འགྲོ་ཡ་རེད། Come to Sedona. Come to Sedona. Yeah, population 10,000 people. 10,000. It's the spiritual mecca of the United States. Little, little. Huh? We get 3 million, 3 million tourists. Wow. Every year. Every year? Yeah. Las Vegas gets 41 million. Oh. Yeah, Las Vegas is bigger. Vegas gets 41 million tourists. We get 3 million. 3 million. The Grand Canyon, where we're going right now, gets 6 million tourists. Wow. So we're on our way to the Grand Canyon. Bye bye. Thank you for explain. ད་འགྲོ་ཡར་ད་ཡུལ་ལྗོངས་ག་འདྲ་སྐྱིད་པོ་འདུག་ད། Nice view, yeah? Yes, it's called the canyon. Canyon? Yeah. Wow. Fills Sedona a little bit. Very beautiful, green. Lots of forest. Lots of forest. There's an Oak Creek down there. In there? Yeah, down there. Antenna, how many we pay in there? How much? About, I believe, 30 or 35 dollars. ཨ་ལེ། Yeah. If you ད་ང་ཚོ་ནང་ལོགས་སླེབས་ས་ད་ད་ལྟ་འོ་ར་ག་འདྲ་འདུག་ཨ་མ་མི་ཏག་ཏག་རེད་ཤག་དཀོན་མཆོག་འཁྱམ་མོ་ཡོང་ངེ། ནང་ལོགས་འཛུལ་བ་དང་ག་འདྲ་འདུག་དེ་འདྲའི་འགྲོ་རེད་ཤག་འདི་བ་ལ་ཚོང་ཁང་ཆུང་ཆུང་འདི་ནས་བཀྲམ་བཞག་ཤག་ར་ཕྱི་ལོགས་ལ། འདུག་ཟེར་ཕ་གི་ལ། ཚོང་ཁང་ཆེན་པོ་ཞིག་ཡོད་ས་རེད། འདི་ཁྱམས་ས་དཔེ་སྐྱིད་པོ་འདུག་ད། མི་མང་པོ་ཞིག་སླེབས་ཤག་ད་ཕར་ཡར་འགྲོ་བར་ས། ང་ཚོ་ལ་ལྟ་སུ་ཅིག་ལ་གའིཌ་ཁྱེར་ཕ་གི་སྒང་ལ་ཡོད། ང་ཚོ་ཆ་ལ་ཡོང་ངེས། ཁོ་སྔོན་མ་གའིཌ་བྱེད་ཀྱི་ཡོད་ས་དེ་བ་ལ། ཊུ་རི་སི་ཊི་དེ་ཚོ་འཁྱམ་ག་སླེབས་དུས་ཡོད། འོ་དེ་ང་ཚོ་ཁྱབ་ས་རེད་ལ་ཆེ། ད་ཁོ་ཁྲིད་དགོས་ས་ག་བ་འགྲོ་ཡ་ལྟ་ཡ་ད། ཚོང་ཁང་ཅ་ལག་ག་རེ་འདུག་ལྟ་གིན་པས། ཝའོ། ཝའི། ཝའི། དེ་འདྲ་འདྲ་བོ་རེད་ཤག་ཚོང་ཁང་ད། སྐོར་ར་རྒྱག་ལ་སེ་ཀལ་གཡར་ཡ་འདུག་ད་སེ་ཀལ་བཏང་འགྲོ་གི་ན། སེ་ཀལ་དེ་འདྲའི་མང་པོ་བཞག་ཤག་ད། ཨ་ཧ་ད་དེ། པར་རྒྱབ་ས་སྐྱིད་པོ་ཁོ་ཞིག་འདུག་ད། ཞེས། དེ་ད་ད། ད་ད་ད། དེ་དེ། ནང་ལོགས་ཟ་དེ་ཡུ་འགྲོ་ཞིག་གི་འོང་ཅེས། སེམས་སྐྱིད་མོ་རེད་དེ། དུ་ར། རི་དེ་དཀོན་མཆོག་གསུམ། ཕ་གི་རིང་མདོག་གོ་ཞིག་ཏུ་ཤེས་ཤེས་དེ། Wow, this is main point. Called Mother Point. Mother Point? ཨ་ལེ། ད་མེན་འདི་རེད་ས། ཨ་མ་མི་ཚང་ང་ཞུ་འདུག་གི། ལྟ་བ་ར་འདི་ཚུར་ནི། Raya, go over there and I'll take a picture. ཨོ་ཧོ། རྒན་ཕུན་ཚོགས་ག་བ་ལས། ཨོ་ཅོ་སུ་ཞེ་ན་རེ་ཞིག་འདུག་ད། ཡ་པར་བྱ་ད་ཡ། ད་སྐོར་ར་བརྒྱབ་ནས་ཕར་ལོག་འགྲོ་ཡ་ལ་བཱས་འདུག་ད་ཡ་ཐང་ཆད་སོང་ན། ཐང་ཆད་སོང་བཱས་ལེན་འདུག་ད་ང་ཚོ་ཕར་ལོག་འགྲོ་དུས་བཱས་ལ་འགྲོ་ཡ་རེད། བཱས་དེ་ཡིན་དུ་ཁོ་ཞིག་འདུག་ད་ནང་ལོགས་ལ་འགྲོ་ར། ད་ང་ཚོ་ག་བ་ནས་འགོ་བཙུགས་ཡོང་དེ་ད་རང་ལོག་སླེབས་ས་སི་ད། དེ་བཱས་དེ་ཡིན་དུ་ཁོ་ག་འདྲ་འདུག་ཡར་མར་འགྲོ་ཡ་ལ་བཱས་ལ་ལེན་འདུག་གོམ་པ་བརྒྱབ་ན་འགྲོ་ཡ་འདུག་གོམ་པ་བརྒྱབ་ནས་སྐྱིད་པོ་ད་ཕར་འགྲོ་དེ། ཚུར་ཡོང་ནས་ང་ཚོ་བཱས་ལ་སླེབས་ཤག་ཡིན་པ། ཨོ་ད། ཊུར་ལོ་གཅིག་ནང་ལ་ཚར་དང་པོ་རེད་ད། འཁྱམ་ག་འགྲོ་ཡ་དམིགས་བསལ་གྱི་འཁྱམ་ག་འགྲོ་ཡ་ལ་ཡིན་ཏེ། དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ཁ་ལག་ཊའི་མིང་རེད། ཁ་སང་ང་ཚོ་ཁ་ལག་ཞིམ་པོ་བཟོས་ནས་ཁྱེར་སླེབས་རེད། ད་ཁ་ལག་ཟ་ཡ་རེད། ཨེ་ནས་ཐུག་དགོས་རོགས་ག་ལེ་ག་ལེ། ད་ཁ་ལག་དུས་ཚོད་རེད། ད་ང་ཚོ་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་རེད་ད། ཨོ་དེ་གནམ་གྲུ་འགྲོ་དུས་ཤིག་གི། གནམ་གྲུ་དེ་དེ་བ་ལ་མོ་ཊ་ལས་འབེལ་བ་འགྲོ་འདུག་ད་ལ་ཆེ། Lunch time. ད་ཁ་ལག་དུས་ཚོད་རེད། ད་ང་ཚོ་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་རེད་ད། ཨོ་དེ་གནམ་གྲུ་འགྲོ་དུས་ཤིག་གི། གནམ་གྲུ་དེ་དེ་བ་ལ་མོ་ཊ་ལས་འབེལ་བ་འགྲོ་འདུག་ད་ལ་ཆེ། Lunch time. Start, start. དེ་ཀྲང་སྐེ་པུ་རི། མཚམས་མཚམས་ཡང་པུ་རི་དེ་ཚོ་ཀེམ་ར་ངོ་ཚ་གི་ད། དེ་པུ་རི་ག་འདྲ་ཡག་པོ་ཆགས་ཤིག་ད་ལབ་ད་ལན་སྐུ་ཞབས་དེ་ཚོ་མཁས་པ་ཡོད་ད་ཁ་ལག་བཟོ་ཡ་ད་ཚང་མ། དེ། པག་རི་བཟོ་དགོས་ད་འདུག་ཆུ་ཚོད་ཕྱེད་ཀ་གཉིས་དགོས་ས་རེད་པག་རི་བཟོ་ནི་ཤ་ནུ། དེ། སང་ཉིན་གྱི་གྲ་སྒྲིག अब हमारे यहाँ है भाई सब्जी का। गार्लिक, चौंग और बैंगन, आलू। यो, किसका तैयारी कर रहे हैं? बैंगन, बैंगन बनाएगा, बैंगन भरता। क्यों, कहाँ जा रहे कल? कल जा रहे हैं घूमने को। कल का तैयारी? Canyon. Canyon. Canyon འགྲོ་ཡ་རེད་སང་ཉིན། Eggplant and potato. ཨ་མ་ས་ལད་དཔེ་ཞིམ་པོ་ཁྱེར་ལེ་ཤི། དེ། Yeah, get Salad, salad. Yeah. Wow, delicious salad. With berry. No egg because I'm vegan. I'm plant based. Thank you. Enjoy, enjoy, enjoy. ས་ཆ་ག་འདྲ་སྐྱིད་པོ་ཅིག་ལན་ས་དེ་ཤི། ཉི་མ་བཞི་ལྔ་འགྲོ་སོང་། ཨ་ནི་འདི་བ་ལ་མཛད་རིམ་ཏོག་ཙམ་ཆུང་ཆུང་འདི་ནས་ཚོགས་ཡིན་པ། ག་ནི་ག་ནི་བྱས་ཤག་ལྟ་གོ་ཆ་ལ། Wow. We have a today very delicious lunch. Who made the lunch? Rubika made the lunch. Thank you. Anthony, now we bless, okay? Okay, can you put the blessing on your vlog? Yes. Okay. Yeah, we can put that blessing. So Raja has a really popular blog. It's one of the most popular blogs by a monk in the whole world. Right? Oh, start the blessing. Yeah. སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། མཁས་པ་བླ་མེད་དམ་ཆོས་རིན་པོ་ཆེ། མཁས་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར། Thank you. Yeah, so that's dessert. Dessert. So why do you bless the food every time? Every time, first we offer to God and Buddha, Goddess, then bless and we eat. And that, oh, here. Thank you. ད་དེ་རིང་ང་ཚོ་མཛད་རིམ་ཚོགས་ས་འདི་རེད། ས་ཆ་དཔེ་སྙིང་རྗེ་བོ་ཡོད་རེད། སི་ཌོ་ན་སེན་ཊར་ས། འདི་མཛད་རིམ་ཚོགས་ས་ས་ཆ་འདི། ག Hello, hi bye, yes, nice to meet you. འདི་ནང་ལོགས་ལ་དེ་རིང་ང་ཚོ་ས་གནས་སྒོ་ཁྲལ་ཨེན་ཐི་ན་ལབ་ཀྱི་རེད། ཁོ་ག་ཅི་ཡོ། ཨ་རི་གི་མི་རིགས་རྙིང་པ་གི་ཁོ་གི་ཉི་མ་གཅིག་གི་མཛད་རིམ་བཟོས་བྱས་ཤག་ཨ་ནི་ང་ཚོ་ཇོ་ཡིན་བྱས་ལ་སོ། ཨ་ནི་འདི་ས་ཆ་དཔེ་སྙིང་རྗེ་བོ་ཡོད་རེད། སི་ཌོ་ན་སེན་ཊར། དེ་གྲ་སྒྲིག་ཚང་མ་བྱས་ཚར་ཤག་མོ། ཨ་མ་གིས་དང་པོ་སླེབས་ནི། ཨ་མ་གིས་གྲ་སྒྲིག་ཚང་མ་བྱས་ཚར་ཤག་ང་ཚོ་འཐུང་ཡ་ཆ་ཁྱེར་སླེབས་ཤག་ཁོ་ཚོ་མི་རིགས་རྙིང་པ་གི། ཀ་ཀའོ་གི་ཀ་ཀའོ་སེ་རི་མ་ནི། ང་ཚོ་སྦྱིན་བདག་ཧེ་ལོ། ཁམས་པ་གི་སྦྱིན་བདག་ཁོ་རེད། ཉི་མ་གཅིག་ང་ཚོ་འདི་ལ་རྗེས་གནང་ཚོགས་ཡིན་པ། སྐྱེ་དམན་དེ་དཔེ་སྙིང་རྗེ་པོ་འདུག་ཨ་ནི་འདི་ལ་ང་ཚོ་ཇ་དང་ཆུ་དང་གྲ་སྒྲིག་མང་པོ་ཞིག་བྱས་ཤག You have a nice place. Thank you. Thank you so much. Thank you. ད་ག་ལེ་ག་ལེ་མཇལ་ཐུབ་གོ། Today, Anthina explain what are you doing today? Okay, hi everybody. This is the altar for having the cacao ceremony. Cacao ceremony? Cacao ceremony, yes. Oh. So we have fruit offerings, cacao, fire, and everything else, every single element. Wow, nice altar. Yes. Okay. Oh my God. Oh my God. Oh, now I'm gonna same this one, okay? Okay. No, no. Oh my God. I'm fine now. ཡིན་པས། Oh my God. Now I'm gonna cry. Thank you. ད་མཛད་རིམ་ཚར་སོང་། དཔེ་སྐྱིད་པོ་བྱུང་སོང་མཛད་རིམ་དེ། ད་སང་ཉིན་ཐུག་གོ། ཀྲན་ཀྲན། ད་དེ་རིང་ང་ཚོ་དཀྱིལ་འཁོར་ཡིན། ཉི་མ་མཐའ་མ་ལ་དཀྱིལ་འཁོར་བཞེངས་སར་སླེབས་སོང་། མི་མང་པོ་ཞིག་སླེབས་ཚར་ཤག་དང་པོ་ང་ཚོ་དཀྱིལ་འཁོར་བཞེངས་བཟོ་བྱས་རེད། ཨ་ནི་དེའི་རྗེས་ལ་རྡོ་རྗེ་སེམས་དཔའ་གི་རྗེས་གནང་འདུག་ཨ་ནི་ག་འདྲ་ག་འདྲ་འདུག་ལྟ་གོ་ར། ནང་ལོགས་འགྲོ་ནི་དེ་རིང་ཉི་མ་དེ་ག་འདྲ་བྱུང་ཤག་ལྟ་གོ། Sorry about that, and we want to heal this Mother Earth also. They heal, so that's why when they sprinkle the multicolored rain nectar, so this is like cleansing this and transforming into pure celestial mansion. So as this every space around us also, we want to purify, heal this Mother Earth and water and air, and then the fire and everything. གང་ཡང་ནུས་པ་མ་མཆིས་པས། འདི་ནི་བརྩེ་བ་དང་བཅས་པ། དེ་ཀུན་ཁྱེད་ཀྱིས་སོ་སོར་རིག། ལྷག་པར་ད་ནི་མཆོད་པ་དང་། ཆོ་གའི་ཡན་ལག་མཉན་པ། བདག་ཉིད་ཇི་སྙེད་ཅི་མཆིས་པ། དེ་ཡང་བཟོད་པར་མཛད་དུ་གསོལ། འདིར་ནི་གྱུར་ཀྱང་ལན་གཅིག་ཏུ། འགྲོ་བའི་དོན་དུ་ཆོས་ནི་བྱ། ཉི་མའི་ཚེ་དང་དབང་ཕྱུག་དང་། ཆོས་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སརྦ་ཏིརྠ་བཛྲ་ཡེ་སྭཱ་ཧཱ། That means something's wrong with your faith and belief, so you have to change to better one. That's what like this. So, so monks will come and give you, offer you the Oh, sorry.